རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་གུས་བསྟན་འཛིན་ཆོས་གྲགས་ཀོ་ལེ་གྷལ་གཞིས་ཆགས་ནས་ཡིན་པའི་ཐོག་ནས་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་དེ་ཅིག་གློ་བུར་དུ་འདུག་བྱས་ནས་ཡ་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་མར་ཐོན་དགོས་རྒྱུ་མཚན་ཞིག་ཅིག་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡ་ཅིག་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྤྱི་ཚོགས་སྟབས་མི་ཁྱོན་ནས་ག་རེ་བཤད་དགོས་རེད། དཀྲུག་ཤིང་ད་ག་ནང་བཞིན་གྱི་ཅིག་ནང་ལོགས་ལ་མ་འཆམ་པ་ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་ལ་གནོད་སྐྱེལ་མ་གཏོགས་ཕན་ཐོགས་ཡག་གི་ལས་ཀ་རྩ་བ་ཉིད་ནས་མ་བྱེད་ཀྱི་དེ་འདྲའི་གི་མི་ཁ་ཤས་ཤིག་འདུག་བཞིན་ཡོད་རེད། བྱས་ཙང་ངས་འདི་གས་འདི་ཏོག་ཙམ་འགྲེལ་བཤད་རེ་ཞུ་ཡ་བྱས་ན། དང་པོ་དེ་ལ་ཡ་ཨ་ནི་མི་ལ་རང་བཙན། གཉིས་པ་དེ་ལ་ཡ་ཨ་ནི་ཐུབ་བསྟན་ཐོགས་མེད། གསུམ་པ་དེ་ལ་ཡ་ཨ་ནི་ལྷག་བསམ། ཨ་ནི་ཁོ་རང་ཚོ་ཚང་མ་ཨ་ནི་གཅིག་གི་བོད་པ་ཡིན་པ་གང་ཤེས་གཅིག་ལ་ཡ་ག་དུས་ནས་བོད་པའི་སྤྱི་ཚོགས་འདི་ལ་ཡ་རྐང་པ་མར་འཐེན་ཡ་གི་སྐད་ཆ་འདྲ་བོ་དེ་རེད་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་ཞུ་ཡ་ད་ག་ནང་བཞིན་གྱི་གཅིག་བོད་མིའི་སྤྱི་ཚོགས་ཨ་ནི་བོད་བཙན་བྱོལ་བོད་གཞུང་སྒྲིག་འཛུགས་དེ་ལ་ཡ་སྣང་ཆུང་མཐོང་ཆུང་འདུག་ཞིག་བཏང་བྱས་དུས་རྟག་ཏུ་དེ་འདྲ་བསྡད་དེ་འདྲ་ཚུན་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་དང་པོ་ངེད་ཀྱི་དེ་གསུམ་དེ་དཀྱིལ་ནས་ངས་དང་པོ་དེ་ལ་ངེད་ཀྱི་མི་ལ་རས་པ། བྱས་ཙང་མི་ལ་རས་པ་ཟེར་མི་ལ་རང་བཙན་ཟེར་ད་དེ་མི་དེའི་མིང་དེ་ངས་ཞེ་དྲག་མགོ་ཡི་གེ་ཚོས་ཐུབ་མི་འདུག་བྱས་ཙང་ཁོའི་ཐོག་ལ་ངས་ཏོག་ཙམ་ཞུ་དགོས་བྱས་ན། ཁོ་རང་ཀོ་ལེ་གྷལ་གཞིས་ཆགས་རེད། ཁོའི་མིང་ལ་ཡ་མི་ལ་རང་བཙན་རྩ་བ་ཉིད་ནས་མ་རེད། ཆོས་འཕེལ་ག་རེ་ཟེར་ཞིག་ལབ་ཀྱི་རེད། ཁོའི་མིང་དེ་ཡ་མ་གཏོགས་ཅིག་དེ་འདྲའི་དཔེ་མི་ལ་ད་རང་བཙན་དང་དེ་འདྲའི་རྩ་བ་ཉིད་ནས་ཁེ་པོ་ཞུ་ཡོད་མ་རེད། བྱས་ཙང་ཁོ་རང་ཆ་བཞག་རོགས་བྱས་ན། ད་ཁ་སང་ཉེ་ཆར་རང་ཨ་ནི་དཔེ་བརྙན་ཐུང་ཅིག་གི་ནང་ལ་ཡ་ཁོས་ཀྱི་རྒྱལ་བ་རིན་པོ་ཆེ་གི་དཔེར་ན་གསུང་བས་ལ་རྒྱ་ནག་ནས་ཐོན་པའི་ནད་ཡམས་ས་དེ་ཀོ་བིད་19་གི་དེ་ནད་ཡམས་དེ་ལ་ཡ་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་འདུག་བྱས་ནས་གཟུངས་སྔགས་འདི་བགྲང་རོགས་བྱས་ན་ཨ་ནི་ཕན་ཐོགས་ཀྱི་རེད་བྱས་བྱས་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་བརྩེ་བ་ཆེན་པོའི་ཐོག་མར་བཀའ་སློབ་གནང་ཡོད་རེད། དེ་ཡིན་ནའི་ཁོས་དེ་ལ་ཡ་ཟུར་ཟ་བྱས་བྱས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གི་དཔེ་རྫུན་མ་བཤད་ཀྱི་ཡོད་རེད། རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་ན་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ཁོ་རང་དཔེ་ན་གི་མ་རེད་བ་ལབ་མཁན་འདྲ་བོ་དེ་འདྲ་དཔེ་ད་རྡ་རམ་ས་ལ་ཡ་དཔེ་ཨ་ནི་གཅིག་གིས་དེ་འདྲ་བཀག་འགོག་དེ་འདྲ་གས་བྱེད་དགོས་མི་འདུག་བ་བྱས་བྱས་ཨ་ནི་སངས་རྒྱས་སྐུ་ཞབས་ལོན་པ་རེད་གསུང་དགོས་རེད། ད་ག་ནང་བཞིན་ཡག་རེད་མ་རེད། ཁོས་གི་སྤྱི་ཚོགས་བརྡབ་གསིག་བཏང་ཡ་དང་བོད་མི་ས་ཡ་6་ཆ་ཚང་དེ་མི་གསུམ་དེ་ཕར་ཕུད་པའི་ཆ་ཚང་གི་སེམས་པའི་ནང་ལ་ཡ་ན་ཚ་མ་བཟོ་བ་རྩ་བ་ཉིད་ངས་ཆགས་ཡོད་མ་རེད་འདུག་བཞིན་དྲན་གྱི་འདུག་དེ་ཡིན་ནའི་གི་ད་ཁོས་ཁོ་ལ་ཡ་སུས་ཁ་ལན་རེད། ཁོ་ལ་ཡ་སུས་སྐད་ཤེས་རེད། ཁོ་ལ་ཡ་སུས་གི་སྐད་ཆ་དེ་གི་ལན་རྒྱག་གི་རེད། ང་ཚོ་ཚང་མ་གི་ལས་འགན་རེད། ད་མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ང་ལ་ང་ཚོས་ག་རེ་བྱ་དགོས་ལབ་ན། དེ་རིགས་དེ་ལ་ང་ཚོས་ཚང་མ་དེ་ལ་ངོ་རྒོལ་བྱེད་དགོས་ཀྱི་ཡོད་པ་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་དཔེར་ན་རྒྱ་བོད་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་འདི་ག་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ང་ཚོ་དེ་བསྡད་དེ་ཡོད་པ་རེད་མ་གཏོགས་གཅིག་གིས་སོ་སོ་རང་གིས་འཇོན་ཤོག་དེ་འདྲ་སྐར་མ་གཅིག་པེ་ཤ་གཅིག་གི་ཁེ་ཁུ་ཞིག་ཡོད་མ་རེད། ཡིན་ནའི་མི་དེ་གས་དེ་མགོ་ཚོས་ཀྱི་མ་རེད། གང་ཟེར་ན་དེ་རིགས་དེ་གིས་མདུན་ལ་ལག་པ་ཅིག་བརྐྱངས། རྒྱབ་ལོགས་ལག་པ་ཅིག་བརྐྱངས། མདུན་ལ་ལག་པ་དེ་བརྐྱངས་ས་དེ་གཞན་པ་བྱེད། རྒྱབ་ལོགས་ལག་པ་བརྐྱངས་ས་དེ་གཞན་པ་བྱེད། ཁོ་ཚོས་པེ་ཤ་ཟས་འདུག་ཕྱི་མ་བསྡད་བསྡད་ཀྱི་ཡོད་པ་རེད། བྱས་ཙང་ཁོ་ཚོས་ཤེས་ཀྱི་མ་རེད། ཁོ་ཚོས་ང་ཚོའི་སྤྱི་ཚོགས་འདི་ལ་ག་ཚོད་བརྡབ་གསིག་བཏང་ཐུབ་ཐུབ་ཐབས་ཤེས་ཤིག་རང་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཕན་ཐོགས་ཡོད་དེ་རིགས་ཟིན་རྩ་བ་ཉིད་ནས་ཁེ་ཁུ་ཡོད་དགོས་མ་རེད། སྤྱིར་བཏང་ནས་ང་སྐད་ཆ་དེ་འདྲ་དཔེ་ཞེ་པོ་བཤད་ཐུབ་ཀྱི་འདུག་དེ་འདྲ་དཔེ་ནམ་ཞག་རྒྱུན་དུ་དེ་འདྲ་འགྲོ་བསྡད་ཀྱི་དེ་འདྲ་རྩ་བ་ཉིད་ནས་མེད་དེ། ཡིན་ནའི་གི་དེ་རིང་སྐབས་དང་དུས་ལ་དཔེ་བའི་གི་ད་འུ་ཐུག་ཐབས་ཟད་བྱུང་རྗེས་དེ་རིང་མ་འདུག་བཞིན་དོན་དགོས་རྒྱུ་མཚན་ཞིག་བཞིན་ཆགས་འགྲོ་གི་འདུག་དེ་འདུག་ག་ལ་ལྷན་རྒྱས་ཚོ་ཚང་མ། བོད་མི་ཡོངས་རྫོགས་ལ་ངས་ཞུ་ཡ་གཅིག་ལ་ཡ། མི་ལ་རས་པ་ལབ་མཁན་མི་དེ་ལ་ཡ་གཟབ་གཟབ་གནང་རོགས་གནང་། ཁོའི་བརྙན་ཐུང་དེ་གས་ལྟ་དགོས་མ་རེད། ཁོ་ལ་ཡ་བྱེད་དགོས་མ་རེད། ཁོ་ལ་སྐད་ཆ་བཤད་དགོས་མ་རེད་རོ། སོ་སོ་རང་གི་དཔེ་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཡ་གཅིག་དང་དཔེ་བོད་རྩ་དོན་ཆེད་དུ་ལྷག་བསམ་རྣམ་དག་སོ་སོ་སྒེར་ཐོག་ནས་ག་ཚོད་བྱེད་ཐུབ་འདི་བྱེད་རོགས་བྱེད་ཞུ་ཡ་ཡིན། དེ་མ་གཏོགས་གཅིག་གི་དེ་འདྲས་ཀྱི་དཔེ་མ་ཉེས་ཁ་གཡོག་བཤད་མཁན་གྱི་མགོ་སྐོར་ལ་ཚུད་བྱས་རྩ་བ་ཉིད་ནས་མ་ཤོར་གནང་ཞེས་ཞུ་ཡ་ཡིན། དང་པོ་དེར་དེ་འདྲ་ཡིན། འདི་བྱས། འདི་ལ་གཉིས་པ་དེ་ལ་ཡ་ཨ་ནི་ཐུབ་བསྟན་ཐོགས་མེད། ཁོ་རང་གི་ཁ་སང་ངས་སྒྲ་སྒམ་ཇེ་སྡུག་བཞིན་བལྟས་པ་ཡིན། ཁོས་གི་ཨ་ནི་གདན་ས་ཁག་ལ་ཡོད་པའི་གི་ཨ་ནི་དགེ་བཤེས་དང་བླ་སྤྲུལ་རྣམ་པ་འདི་གའི་ཆ་ཚང་ལ་སྨད་པ་བྱས་བྱས་ཁོས་འདྲ་མ་འདྲ་བཤད་བྱས་ཞེ་པོ་ཅིག་ཁོས་བཤད་བསྡད་ཤག་ཁོ་རང་དངོས་གནས་དྲང་གནས་ཁ་རོག་བསྡད་བསྡད་ཐར་དྲན་གྱི་འདུག་སྤྱིར་བཏང་ཁོ་རང་ཡིན་ཡ་དེ་ཁོ་ལ་མིང་ལ་ཐུབ་བསྟན་ཐོགས་མེད་བྱས། ཨ་ནི་ཁོ་རྣམ་རྒྱལ་གྲྭ་ཚང་གི་གྲྭ་ཟུར། གྲྭ་ཟུར་མ་རེད། དགོངས་དག་ཁོ་གྲྭ་ལོག་རེད། གྲྭ་པ་ལོག་པ་མ་ཚད་ཁོ་ལྟ་བ་ཡི་ཆ་ཚང་ལོག་བསྡད་འདུག་བ། བྱས་ཙང་མི་འདི་ལ་ངས་སྐད་ཆ་ཚིག་གཉིས་སོ་བཞིན་བཤད་ཡིན་གྲོགས་སོང་། གང་ཡིན་ཟེར་ན་ཁོས་ཁ་སང་བཤད་དེ་ལ་ཆ་བཞག་པ་བྱས་ན། ཨ་ནི་དཔེ་དགེ་བཤེས་རྣམ་པ་འདི་གས་འདི་དཔེ་བླ་མ་འདི་གས་འདི་ཆ་ཚང་ཁོ་རང་ཨ་ནི་དཔེ་མདུན་དེ་དཔེ་ཆ་བཞག་རོགས་བྱས་ན་དཔེ་ཞེ་པོ་བཤད་ཡ་ཡོད་རེད། ད་ལྟ་ར་སྒེའུ་ཁུང་ནས་ཕར་མཆོངས་བྱས་ནམ་འཕུར་གྱི་ཡིན་བསམ་བསམ་དེ་འདྲ་ཁོ་ཚོས་བཤད་ཡ་ཡོད་རེད། ཡིན་ནའི་གི་དོན་ངོ་མ་ཡག་པོ་ལྟ་དུས་གང་དེང་སང་གི་སྐུ་ཞབས་འདི་གས་འདི་ཨམ་པ་ནང་ལ་དཔེ་སོལ་མ་གས་ས་ཞིག་རེད་ཟེར་ཁོས་འདུག་ཤེས་ཀྱི་འདུག་ད་གང་ལྟར་ཁོས་གི་དྲག་པོ་རེད་ཤེས་ཀྱི་ཡོད་རེད། ཁོས་གི་ཊེ་རོ་རི་སི་ཊི་རེད་ཤེས་ཀྱི་ཡོད་རེད་བ། དེ་འདྲ་རེད་པས། ང་ཚོའི་སྐུ་ཞབས་དང་ང་ཚོའི་དགེ་བཤེས་ལགས་དང་ང་ཚོའི་བླ་མ་དེ་གའི་ཆ་ཚང་ག་རེ་ཊེ་རོ་རི་སི་ཊི་རེད་པས། ཁྱེད་རང་ག་རེ་ཤེས་ཀྱི་ཡོད་རེད། ཁ་ནས་བཤད་ཡ་དེ་ཁ་ལ་ཏོག་ཙམ་བདག་པོ་རྒྱག་ནས་བཤད་ན་ཡག་པོ་རེད་ད། ཁྱེད་རང་དངོས་གནས་དྲང་གནས་ཁོ་རང་ཚད་དེ་བརྒལ་བའི་གི་ཞེ་པོ་ཤེས་ཀྱི་རེད། ཁྱེད་རང་ག་རེ་རེད། ཁྱེད་རང་བོད་པ་རེད་ག་རེ་རེད། ཁྱེད་རང་ཕ་མ་དེ་གའི་དེ་ག་རེ་རེད། ཁྱེད་རང་ཚོ་ལ་རྒྱ་མི་གི་པེ་ཤག་ཞེ་པོ་ཅིག་ད་ལྟ་ཁྱེད་རང་ཚོ་མི་གསུམ་དེ་ཁྱེད་རང་ཚོ་ལ་རྒྱ་མི་གི་པེ་ཤག་ཞེ་པོ་ཅིག་ཏན་ཏན་རག་དགོས་ཡོད་དེ། ཡིན་ནའི་ཚེ་ད་ག་རང་རེད་མ་ཅིག་ཤི་དགོས་དེ་ནི་ངོས་ལེན་ཕལ་ཆེར་བྱེད་དགོས་ཀྱི་རེད། ཤི་ཚར་བའི་རྗེས་ལ་ཚུར་ཡོང་ཡག་གི་ཅིག་འགོར་བ་ཅིག་ལམ་ཁ་ར་ཞིག་འདི་ཁྱེད་རང་ཚོ་གསུམ་གྱི་ཆ་ཚང་ཕར་སྒོ་བརྒྱབ་བྱས་བཞག་བཞག་ཡོད་རེད་མ་ཅིག་གི་ཁྱེད་རང་ཚོ་ཕར་ཕྱིན་ན་ཕྱིན་ཅི་ཡོད་ད། རི་ཊན་ཊི་ཀེ་ཊི་ཡོད་མ་རེད། ཁྱེད་རང་ཚོ་ལ་ཡ་ཧ་གོ་འདུག་བ། བྱས་ཙང་ཁྱེད་རང་གིས་ཁ་སང་བཤད་སོང་། དཔེ་དགེ་བཤེས་ལགས་དང་བླ་མ་དེ་གས་དེ་དཔེ་མདུན་དེ་དཔེ་ཆ་བཞག་ན་ཞེ་པོ་ཅིག་ཤེས་ཡོད་རེད། དཔེ་ད་ཁྱོད་ནི་དཔེ་ད་ལྟ་རང་སྒེའུ་ཁུང་ནས་དཔེ་མཆོངས་བྱས་དཔེ་འཕུར་ཐུབ་དགོས་དམ་རེད་ཅིག་ཡོད་རེད། དེ་ཡིན་ནའི་གི་དཔེ་འདི་ཕར་བཞག་ཚར་བ་རྗེས་ལ་གླེན་པ་གླེན་པ་གླེན་པ་རྐྱང་རེད། དཔེ་ལྐུགས་པ་ལྐུགས་རྐྱང་རེད། གས་ཀུན་ཅིག་ཤེས་ཀྱི་ཡོད་མ་རེད། དེ་མ་ཚད་པའི་གི་ཅིག་ཧམ་པ་ལ་ད་དཔེ་ཁྱོད་ནི་ཨམ་པ་ནང་ལ་པེ་སི་ཊོལ་མ་བཅུག་ནས་མ་འགྲོ་ཟེར་མ་བཅུག་གི་པེ་སི་ཊོལ་ཏན་ཏན་ཡོད་སྲིད་པ་རེད། ཁྱེད་དེ་འདྲ་ཤེས་སོང་། ཏན་ཏན་ཁྱེད་རང་ཧམ་པ་ཆེ་དྲགས་ད་ཁ་སྐད་བཤད་དེ་ཁྱེད་རང་ཧ་གོ་འདུག་དེ་ལྟ་བུའི་ཁྱེད་རང་ད་ལྟ་བར་དུ་ཞེ་པོ་བཤད་སོང་། ཁྱེད་རང་ཚོ་མི་གསུམ་འདི་གི་སྲིད་སྐྱོང་འོས་མི་སུ་ལངས་ཀྱི་འདུག་མི་འདུག་ད་སུ་ལ་འོས་ཤོག་བླུག་དགོས་རེད་མ་རེད་ལབ་མཁན་ཅིག་སུ་གཅིག་གིས་བཞག་ཡོད་མ་རེད། ཁྱེད་རང་ཚོ་ལ་ཁ་རོག་བདེ་པོ་ཁྱེད་རང་ཚོ་ཏན་ཏན་བཤད་ཀྱི་ཡོད་རེད་བཤད་ཀྱི་འདུག་དེ་ཡིན་ནའི་ཁྱེད་རང་ཚོ་ལ་སུ་གཅིག་གིས་བསྐོ་བཞག་བྱས་ཡོད་མ་རེད། ད་ལོ་བཞག་ཡོད་མ་རེད། ད་ཁྱེད་རང་ཚོ་ཁ་རོག་བདེ་པོ་བཤད་དེ་བཞག་ཁྱེད་རང་ཚོ་གསུམ་ཆ་ལ་ཡིན། གང་ཡིན་ཟེར་ན་ཁྱེད་རང་ཚོ་གསུམ་གྱིས་བོད་མི་ཡོངས་གྲགས་ལ་ཡ་དཀྲུག་ཐེབས་ཀྱི་འདུག་མ་གཞི་གི་ཕན་ཐོགས་ཡ་རྩ་བ་ཉིད་ནས་མི་འདུག་མི་སེམས་སྒེར་ལ་ཡ་ན་ཚ་བཟོ་བའི་སྐད་ཆ་དང་རྐྱང་རྐྱང་ཁྱེད་རང་ཚོ་བཤད་ཀྱི་འདུག་མ་འོངས་པ་དབུ་མའི་ལམ་གྱི་བརྒྱུད་ལམ་ང་ཚོ་རང་བཙན་ཞིག་རག་ནས་བོད་སླེབས་ར་ཞུ་ན་ཁྱེད་རང་ཚོ་སྐད་ཆ་འདི་གི་གནད་འགག་ག་རེ་ཆགས་ཀྱི་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་འདུག་པས། མགོ་ཚོས་ཐུབ་མ་རེད། ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་ཁ་རོག་བསྡད་དེ་པེ་ཤག་ཞིག་རག་དགོས་པའི་རྒྱུ་མཚན་བརྟེན་ནས་ཁ་རོག་ད་མ་འོངས་པ་བོད་ཀྱི་ཨ་ནི་པའི་གནས་སྟངས་ཆབ་སྲིད་དེ་ག་བ་འགྲོ་གི་རེད་དེ་ཁྱེད་རང་ཚོ་ཀླད་པའི་ནང་སླེབས་སྐོར་ཐུབ་ཀྱི་མི་འདུག་སྤྱིར་བཏང་སྐོར་ལ་ང་ཆབ་སྲིད་ཐོག་ལ་དོ་སྣང་ཆེན་པོ་ཞིག་ཡོད་གི་ད་ཞེ་པོ་བཤད་མཁན་དེ་འདྲ་གལ་པོ་ཞིག་མེད་དེ། ཡིན་ནའི་མི་ཁྱེད་རང་ཚོ་སོགས་བཤད་པ་འདི་ད་ཏན་ཏན་ཁོ་རང་མ་འོངས་པ་ཅིག་ལམ་ཁ་ཞིག་ལྟ་བ་ར་མཐོང་བསྡད་མཁན་ར་བ་ཞིག་འདུག་འདི་ལམ་ཁ་འདི་རྩ་བ་ཉིད་ནས་ཡག་པོ་ཞིག་ཁྲིད་ཀྱི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་མདོ་སྟོད་ཡིན་ན་འདྲ་མདོ་སྨད་ཡིན་ན་འདྲ་དབུས་གཙང་ཡིན་ན་འདྲ་ཁྱད་པར་རྩ་བ་ཉིད་ནས་མི་འདུག་གང་ཅི་འདི་རིགས་འདི་རིགས་འདི་ཁྱད་པར་རྩ་བ་ཉིད་ནས་མི་འདུག་ཁྱེད་རང་ཚོ་མི་ཐེབས་ཆག་གླེན་པ། འོ་ཡ། མིག་ཡོད་པ་གང་ཤེས་གཅིག་ལ་ཡ་ལོང་ང་། ཨམ་ཅོག་ཡོད་པ་གང་ཤེས་གཅིག་ལ་ཡ་འོན་པ། འོ་ད་ཀླད་པ་རིག་པ་ཡོད་པ་ས་གཅིག་ལ་ལྗང་གུ་བེད་སྤྱོད་མེད་རྒྱུ། སྤྱི་ཚོགས་བརྡབ་གསིག་བཏང་ཡ་གི་སྐད་ཆ་མ་གཏོགས་རྩ་བ་ཉིད་ནས་བཤད་མ་ཐུབ་མཁན་དེ་རིགས་ཅིག་ངས་ངོས་འཛིན་གི། ཁྱེད་རང་ཚོ་རོ་ཐུབ་བསྟན་ཐོག་མ་ཁྱེད་རང་ཡིན་ནའི་གི་དངོས་གནས་དྲང་གནས་དྲ་རྒྱ་འདི་ནང་དྲ་རྒྱ་བརྒྱུད་ནས་བོད་མི་སྤྱི་ཚོགས་ལ་ཡ་བརྡབ་གསིག་བཏང་གི་སྐད་ཆ་འདི་བཤད་ན་ཏན་ཏན་ཡག་པོ་ཡོད་རེད་བསམ་གི་འདུག་མང་དྲགས་གི་འདུག་ཁྱེད་རང་ཚོ་ཟེར་གི་འདུག་མང་དྲགས་གི་འདུག་ཁྱེད་ཚོ་ག་རེ་ཡ་མ་ནི་ཞེ་པོ་ཅིག་རེད་པས། དཔེ་སྲོག་གཉིས་གཅིག་ཤི་སོང་ན་གཞན་པ་དེ་གང་ལངས་བསྡད་ཐུབ་མཁན་དེ་འདྲ་ཞེ་པོ་ཅིག་རེད་པས། ཁེ་ཁུ་ཞིག་མ་རེད་པ། ང་རང་ཚོ་གང་གཅིག་པ་གཅིག་རྐྱང་རེད་པ། གཅིག་དངོས་གནས་དྲང་གནས་སོ་སོ་ལ་སྲོག་ཅིག་ཡོད་པ་འདི་ཕྱིན་ཚར་ན་ཕྱིན་ཚར་བ་རེད། ཡང་སྐྱར་གཞན་པ་ཞིག་གང་ལ་ཡར་ལངས་ཡ་དེ་འདྲ་ཁེ་ཁུ་ཡོད་མ་རེད། ཁྱེད་རང་ཚོ་བྱེད་སྟངས་འདི་ད་དངོས་གནས་སྲོག་དང་པོ་དེ་གང་ཆད་སོང་གཉིས་པ་དེ་ལངས་དགོས་བསམ་ན་རེད། གཉིས་པ་དེ་གང་ཆད་སོང་གསུམ་པ་ལ་ཡང་ཁྱེད་རང་ཚོ་བྱེད་སྟངས་རེད། ད་སྐད་ཆ་བཤད་སྟངས་དེ་གི་ཆ་སྟངས་འདི་འདྲ་པོ་ཞིག་བཤད་མཁན་འདུག་ཁྱེད་རང་ཚོ་མི་ལ་སློབ་གསོ་ལམ་སྟོན་བྱེད་ཀྱི་གནས་སྟངས་དེ་རྩ་བ་ཉིད་ནས་ཁེ་ཁུ་ཞིག་མི་འདུག་ད། ཁྱེད་རང་ཚོ་དངོས་གནས་དྲང་གནས་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་ཅིག་གི་ད་ཏན་ཏན་ཁྱེད་རང་ཚོ་གི་ཡོང་གི་འདུག་ཁྱེད་རང་ཚོ་བྱེད་སྟངས་འདི་ལ་བལྟས་ནས་བོད་མི་སྤྱི་ཡོངས་ཐོག་ནས་ཁེ་ཁུ་ཞིག་དགའ་ཐུབ་ཡོད་ད་ནི་ཁེ་ཁུ་ཆགས་ཀྱི་མི་འདུག་ཡིན་ནའི་གི་རྒྱ་ནག་དང་གཅིག་བྱས་རྒྱ་ནག་གི་རྒྱུག་ཁྱི་དེ་གས་དེ་དགའ་གི་ཡོད་ན་ནི་ང་མགོ་ཚོས་མ་ཏན་ཏན་དགའ་གི་ཡོད་རེད། རྒྱུ་མཚན་དེ་རེད་བལྟས་བྱས་ཁྱེད་རང་ཚོ་ང་ཚོ་བོད་པའི་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་སྐད་ཆ་བཤད་བསྡད་བྱས་རེད་བ། ཨོ་དེ་ཡིན་ད་ཁྱེད་རང་ཡང་གཟབ་གཟབ་བྱས་ཤོག་མ་ཅིག་གི་རྩ་བ་ཡིན་འགྲིག་ཡ་མི་འདུག་ད། ཨོ་དེ་ཡིན། ཨ་ནི་དེ་ཨང་ཀི་གསུམ་པ་དེ་ལ་ཡ་ལྷག་བསམ། ཁོ་རང་མིང་ལ་ཡ་ལྷག་བསམ་སོ་ཤིན་ལབ་ཀྱི་འདུག་ལྷག་བསམ་རྩ་བ་ཉིད་ནས་མ་རེད། ཁོའི་མིང་ལ་ཡ་ཁོའི་མིང་ལ་ཡ་རྡོ་རྗེ་ཚེ་རིང་ཕལ་ཆེར་དེ་འདྲ་ཞིག་ཡིན། ཁོ་རང་དམག་སྒར་ནང་ཁྱུག་ཟིང་ག་བསྡད་པ་རེད། བསྡད་པའི་དཀྱིལ་ནས་ཁོ་རང་ཚོ་ཨ་ནི་རུ་ཤོག་གསུམ་པ་ནང་ལ་བསྡད་པ་རེད། རུ་ཤོག་གསུམ་པའི་གི་རོལ་དབྱངས་ཚོགས་པ་ནང་ལ་ཁོ་རང་ཡོད་པ་རེད། བྱས་ཙང་སྐབས་དེ་དུས་ཁོས་རོལ་དབྱངས་རུ་ཤོག་གསུམ་པའི་གི་རོལ་དབྱངས་དེ་ཆ་ཚང་ཕར་བརྡབ་དཀྲུག་ཕོག་དཀྲུག་བཟོས་བྱས་ཕར་དཀྲུག་བྱས་ཅིག་དང་དེ་ནས་མར་ཕྱིན་པ་རེད། ཨ་ནི་ཁོ་རང་གཅིག་ང་ཚོའི་དམག་སྒར་ནང་ལ་སློབ་སྦྱོང་མ་སོང་ད་དཔེར་ན་ཅིག་གནམ་མཆོང་རྒྱག་ཡ་དེ་འདྲ་མང་པོ་ཡོད་རེད། ཁོ་ག་དུས་གནམ་མཆོང་རྒྱག་ག་འགྲོ་ཟེར་ན་ཁོ་རྐུབ་དེ་རྡོག་རྒྱག་གཞུས་ནས་མར་ཕྱི་ལོགས་གཡུག་ཏུ་མ་གཏོགས་ཅིག་གི་ཁོ་རང་གི་བློ་ཁོག་དང་ནུས་པ་ཐོན་ནས་མར་ཕྱི་ལོགས་ལ་ཐོན་ནས་ཕར་མཆོང་ཕྱིན་པ་དེ་ནི་ཁོ་ལ་སྒྲུང་བཤད་ཡ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། མི་དེ་ཐེབས་ཆག་ཞེ་པོ་ཅིག་རེད། བྱས་ཙང་ཁོས་གི་ཁ་སང་སྒྲ་སྒམ་གཅིག་ནང་ལ་ཁོས་ག་རེ་བཤད་ཀྱི་ཡོད་རེད། ད་གདན་ས་ཁག་ལ་ཡོད་ཀྱི་སྐུ་ཞབས་ཚོ་གིས་ཨ་ནི་དཔེ་འོས་ཤོག་བླུགས་ཤེས་ཀྱི་མི་འདུག་ཨ་ནི་འོས་ཤོག་འདི་ཆ་ཚང་ཨ་ནི་དཔེ་སྐལ་རྡོར་ལགས་ལ་ཡ་བླུགས་ཤག་མ་གཏོགས་ཅིག་གི་སྤེན་པ་ཚེ་རིང་བླུགས་མི་འདུག་བྱས་ཙང་ཁོས་འདི་བཤད་ཀྱི་ཡོད་རེད། སྐལ་རྡོར་ལགས་བླུགས་ན་གི་སྐུ་ཞབས་ཚོ་འདོད་པ་རེད། སྤེན་པ་ཚེ་རིང་བླུགས་ན་ཡང་ཁོ་རང་ཚོ་འདོད་པ་རེད། ཁྱོད་འདི་བར་ལ་འགྲེལ་བཤད་རྒྱག་མཁན་ཞིག་དང་གསལ་བཤད་བྱེད་མཁན་ཞིག་ཁྱོད་སུས་བཞག་སོང་། ཁྱོད་ཇུས་གཏོགས་དགོས་པ་ཅིག་སུས་བཞག་སོང་། ཁྱེད་རང་འདྲ་བོ་མི་ཐེབས་ཆག་དེ་འདྲས་ཀྱི་ལམ་སྟོན་བྱེད་མ་བྱེད་གལ་ཁོ་ཡོད་མ་རེད། ཁྱེད་རང་སྐྱག་པ་བཏང་ས་ཁྱེད་རང་ད་མགོ་ཚོས་ཀྱི་ཡོད་མ་རེད་ད། ཁྱེད་རང་སྤྱི་ཚོགས་ག་རེ་ཡིན། ཁྱེད་རང་མི་ག་རེ་ཡིན། ཁྱེད་རང་འོ་ད་རྒྱལ་ཁབ་སུའི་མི་ཡིན། འོ་སྤྱི་ཚོགས་ག་རེ་ཞིག་གི་མི་ཡིན། ཁྱེད་རང་མགོ་ཚོས་ཀྱི་ཡོད་མ་རེད། ཁྱེད་རང་པ་ཕ་མ་ཁྱེད་རང་གི་མགོ་ཚོས་ཀྱི་ཡོད་མ་རེད། ཁྱེད་རང་པ་ཕ་མ་ཁྱེད་རང་མགོ་ཚོས་ཀྱི་ན་ཁྱེད་རང་བྱེད་སྟངས་དེ་ཁྱོད་བྱེད་ཀྱི་མ་རེད། ཁྱོད་པ་ཕ་མ་གི་ལམ་ཁར་འགྲོ་གི་རེད། འགྲོ་གི་རེད། ད་ཡིན་ནའི་ཁྱོད་འགྲོ་གི་མི་འདུག་ཁྱེད་རང་པ་ཕ་མ་ཁྱེད་རང་སུའི་མི་ཁྱོད་མགོ་ཚོས་ཀྱི་ཡོད་མ་རེད། བཀའ་དྲིན་སུའི་མི་ཁྱོད་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་དེ་རྒྱུ་མཚན་དེ་འདྲ་མང་པོ་ཞིག་ལ་བལྟས་རྗེས་ཁྱེད་རང་ཁ་བརྡར་ཡས་ཀྱི་ཁྱེད་རང་ཚོ་གསུམ་ཆར་དང་ཁྱེད་རང་ཚོ་གསུམ་ཆར་ལ་ཡ་ཁ་བརྡར་ཡས་ཀྱི་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ལ་བཤད་ཡས་ཀྱི་ཐོབ་ཐང་རྩ་བ་ཉིད་ནས་གལ་ཁོ་ཡོད་མ་རེད་ད། ཁྱེད་རང་ཚོ་ཕྱི་རྣམ་པ་འདི་དང་ཅིག་གཟུགས་འདི་བོད་པ་ཡིན་པ་ཡིན་ན་གི་ཁྱེད་རང་ཚོ་སེམས་གཏིང་ནས་ཁྱེད་རང་ཚོ་རྩ་བ་ཉིད་ནས་བོད་པ་ཆགས་ཡོད་མ་རེད། ཁྱེད་རང་ཚོ་བྱས་ཙང་མགོ་ཚོས་པ་བྱེད་ཤོག་རོགས། ཁྱེད་རང་ཚོ་ཤེས་སོང་། ཨོ་དེ་འོས་ཤོག་བླུགས་སྟངས་ནོར་གི་འདུག་དེ་རིང་བླུགས་ཀྱི་ཡོད་མ་རེད། ཨ་ནི་དེ་སྤེན་པ་ཚེ་རིང་ཡ་བླུགས་དགོས་རེད། སྤེན་པ་ཚེ་རིང་ལ་ག་རེ་བྱས་ནས་བླུགས་དགོས་རེད། ཁོ་རང་ཚོ་འདོད་པ་རེད། ག་པར་བླུགས་ན་མ་བླུགས་ན་ཁྱེད་རང་ཁ་བརྡར་ཡས་ཀྱི་ཅིག་གང་ག་ཐོབ་ཐང་དེ་ཁྱེད་རང་ལ་ཡོད་པ་བྱས། ཁོ་ཚོ་འོས་ཤོག་བླུགས་ཡས་ཐོབ་ཐང་དེ་ཁྱོད་ཐག་གཅོད་བྱེད་ཀྱི་རེད་པས། ཁྱོད་ཐག་གཅོད་བྱེད་མཁན་སུ་བཞག་པ་རེད་དེ་ལ་ཡ། ཁ་རོག་བདག་པོ་རྒྱབ་ཤིག་ཁ་རོག་ཁྱེད་རང་ཐག་གཅོད་བྱེད་མཁན་རྩ་བ་ཉིད་སུ་གཅིག་བཞག་ཡོད་མ་རེད་ད། ད་ངས་གི་ག་རེ་བཤད་ན་མ་ཤེས། ད་ལྟ་ངས་གི་ཚིག་གསུམ་དུ་ཕྱིན་ལབ་བཞག་ཡོད། དང་པོ་དེ་ལ་ཡ་ངས་མི་ལ་རས་པ་ལ་ངས་གང་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས་ཏེ་བཞག་ཤོག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། རྒྱལ་བ་རིན་པོ་ཆེ་དེ་རིང་གནད་འགག་དང་ཐུགས་བརྩེ་བ་ཆེན་པོ་ཐོག་ནས་གསུངས་བཞག་པ་འདི་ལ་ཁྱོད་ཀྱིས་སྣང་མེད་བཏང་བྱས་རྩིས་མེད་བཏང་བྱས་ཁྱོད་ཀྱིས་ཆེད་ལས་ཆེན་པོ་ཞེ་པོ་བརྒྱབ་སོང་། གཅིག་བྱས། ཨོ་ད་ག་ནང་བཞིན་གྱི་ཁོ་ཐུབ་བསྟན་ཐོགས་མེད་ཀྱི་དཔེ་སྐུ་ཞབས་ཚོ་ཨ་ཕ་ན་རེ་པེ་སི་ཏོལ་མ་ཁེ་ཟེར་གྱི་རེད་ཟེར་བྱས་ཁྱོད་གཅིག་ལབ་ཡོད་བ། གཉིས་བྱས། ད་ལྟ་དེ་ལྷག་བསམ་ཁྱོད་རང་གིས་ག་རེ་ཤེས་ཀྱི་ཡོད་རེད། ཨོ་ད་དེ་འོས་ཤོག་དེ་བླུགས་སྟངས་ནོར་གྱི་འདུག་གདན་ས་ཁག་གི་གཅིག་གི་སྤེན་པ་ཚེ་རིང་བླུགས་དགོས་མ་གཅིག་གི་ སྐལ་རྡོར་ལགས་ལ་བླུག་ཡ་ཡོད་མ་རེད་ཟེར་ཁྱེད་རང་ཁ་ནས་བཤད་སོང་། ཁྱེད་རང་ཚོ་གསུམ་དེ་ཁར་གོ་ཟླ་བོ་རྒྱ་མ་ཚོ་ཁྱེད་ཚོ་དེ་འདྲ་བཤད་ཡ་ཆེད་དུ་གང་སུ་གཅིག་གིས་བཞག་ཡོད་མ་རེད་ད། མང་དྲགས་ན། ཁག་པོ་ཆགས་ཀྱི་རེད་ད། ཁག་པོ་ཆགས་ཀྱི་རེད་ད། ཏན་ཏན་ཁག་པོ་ཆགས་ཀྱི་རེད། ཁྱེད་རང་ཟ་འདི་གཅིག་གི་ཁུག་ཀྱོག་དེ་འཛུལ་བྱས་ཨ་ནི་དཔེ། ཉལ་ཁྲི་སྒང་བསྡད་རྐུབ་བཀྱག་སྒང་བསྡད་བྱས་ལྷོད་ལྷོད་བྱས་ནས་ཁ་བརྡ་དུས་སྒང་ལ་ཁྱེད་ཚོ་དཔེ་ཞེ་པོ་ཅིག་བཤད་ཐུབ་ཀྱི་འདུག་བྱེད་ཐུབ་དགོས་ནི་བོད་མི་ས་ཡ་དྲུག་དེ་དག་ལ་བྱེད་ད། རྒྱལ་བ་རིན་པོ་ཆེ་སུ་ག་རེ་ཞུས་ད། ཁྱོད་ཚོ་རྩ་བ་ཉིད་བྱེད་ཐུབ་ཀྱི་མེད་ད། ཁྱོད་ཚོ་བརྡབ་དཀྲུག་ཕོ་དཀྲུག་བྱེད་རྐྱང་རྐྱང་སྤྱི་ཚོགས་དཀྲུག་རྐྱང་རྐྱང་མ་ཟད་ཁྱོད་ཚོ་ག་རེ་བཤད་ཐུབ་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ཁྱེད་ཚོ་གས་ཁུར་བྱེད་ཐུབ་མ་ད། དེ་རིང་ངས་ཁྱེད་རང་ཚོ་ལ་བསླབ་བྱ་ཡིན། ཁྱེད་རང་ཚོ་གསུམ་དེ་ད་ཁྱེད་རང་ཚོ་བསླབ་བྱ་ད་ཕོག་གི་མ་རེད་ཟུག་གི་མ་རེད། ཡིན་ནའི་ང་བོད་མི་ཅིག་པའི་ཆ་ནས་ཁྱེད་རང་ཚོ་མིང་འདི་གས་དེ་བོད་པ་ཅིག་རོགས་ད་ཡང་སྤྱི་ཚོགས་ནང་དེ་ག་བོད་པ་ཅིག་ད་ཡིན་པ་རོ། འདི་རྒྱུ་མཚན་དེ་ལ་བལྟས་བྱས་ངས་ཁྱེད་ཚོ་བསླབ་བྱ་ཡིན། དེ་རིང་རྩ་བ་ཉིད་ནས་མ་བྱེད། ཁྱེད་རང་ཚོ་རོ། ད་ལས་མི་ལུས་དེ་ཐོབ་ཚར་དུས་ཚེ་སྔ་མའི་གི་ད་བག་ཆགས་ག་རེ་ཐོག་ནས་བཞག་ནས་ཐོབ་པ་ར་བཞིན་ཐོབ་པ་རང་རེད་མ་གཏོགས་ཅིག་གི་མ་འོངས་པ་ཁྱེད་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་ཕར་བཞག་སངས་རྒྱས་བསྟན་པའི་འོག་བསྡད་མཁན་ཅིག་ད་ཕར་བཞག་སྤྱིར་བཏང་མི་ལུས་ཁོ་རང་ཁྱེད་རང་ཚོ་ལ་ཐོབ་པའི་དཔེ་མ་སྲིད་དཀའ་ངལ་ཆགས་འགྲོ་གི་རེད། ཧ་གོ་འདུག་ཨེ་ཁྱེད་རང་ཚོ། ད་དེ་ངས་གི་ད་རེས་ང་རང་སེམས་པ་ནང་ཡོད་པའི་སྐད་ཆ་དེ་གས་དེ་ད་སྒྲ་སྒམ་དེ་བཟོས་བྱས་ཅིག་མ་བཤད་འོ་མ་བཤད་འོ་ཞེ་པོ་བསམ་ནས་གི་ཡིན་ནས་གི་ཁྱེད་རང་ཚོ་གི་མི་དེ་ལ་ཡ་ཅིག་བཤད་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་གང་བྱས་མདུན་དེ་དོན་བྱས་ཅིག་མ་བཤད་རང་བཤད་ཁྱེད་རང་ཚོ་གི་འདུག་ཅིག་བཟོས་བཞག་གི་འདུག་ཁྱེད་རང་ཚོ་ང་ལ་ལན་རྒྱབ་ཀྱིན་རྒྱབ་ག་རེ་རྒྱབ་ཀྱིན་རྒྱབ་འོ་ད་ང་ཁྱད་པར་ཅི་མི་འདུག་ཡིན་ནའི་གི་གཅིག་ལ་གཅིག་ལ་གཉིས་ལ་གཉིས་ལན་རག་གི་རེད་མ་གཏོགས་ཅིག་ཁུ་སིམ་རྩ་བ་ཉིད་བསྡད་ཀྱི་མ་རེད། ད་ང་དང་ང་འདྲ་བའི་མི་དེ་འདྲ་མང་པོ་ཞིག་སླེབས་ཀྱི་རེད། ཨེ་ཁྱེད་རང་ཚོ་མགོ་ཚོས་ཀྱི་རེད་མ་གཏོགས་ཅིག་གི་ཁྱེད་རང་ཚོ་ག་རེ་བཤད་ན་ཁྱེད་རང་ཚོ་གི་རྣ་བ་གང་བྱས་ན་ཁྱེད་རང་ཚོ་གི་དཔེ་འདོད་པ་ཡོད་རྐྱང་རྐྱང་ཅིག་བྱེད་ཡ་རག་གི་བསམ་དེ་ནི་རྩ་བ་ཉིད་ནས་མ་དྲན་ནས་མ་གཏོགས་ཅིག་གི་ད་དེང་སང་ང་ཚོ་བོད་པའི་ད་ན་གཞོན་ནང་རེད་རྒན་གཞོན་བར་གསུམ་ལ་ཡ་གང་བྱས་ཁྱེད་རང་ཚོ་འདྲ་བོ་མི་དེ་མི་གི་མཐོང་སྣང་ནང་ལ་སླེབས་བསྡད་རེད། You have been target to the all Tibetan peoples, you understand? ཨོ་དེ་རེད། ད་ཁྱེད་རང་ཚོ་ང་ཚོ་ཏར་གེ་ཊི་ཆགས་བསྡད་ཡོད་རེད། ག་དུས་ན་ང་ཚོ་ཁྱེད་ཚོ་རྐུབ་འཛུལ་གི་རེད་མ་ཚད་སླེབས་གི་མ་རེད་ད། ཧ་གོ་འདུག་ཨོ་དེ་འདྲ་ཡིན། ད་དེ་རིང་ཡིན་ནའི་གི་དེ་རིང་འདི་ད་ལྟ་སྒྲ་སྒམ་འདི་ག་ཚོད་ཕར་མི་ལ་བཀྲམ་ཐུབ་ཐུབ་བཀྲམ་རོགས་གནང་། ག་ཚོད་ཕར་འདི་ཅིག་ཤེར་རེད་སབ་སི་ཀ་རའིབ་ད་ཡོད་མ་རེད་བ། ཅི་ད་ནི་ད་ང་ཅིག་ཤེར་ག་ཚོད་བྱེད་ཐུབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་སླར་ཡང་གུས་བསྟན་འཛིན་ཆོས་གྲགས་ཨ་ནི་ཀོ་ལེ་གྷལ་གཞིས་ཆགས་ནས་ཨ་ནི་ལྷན་རྒྱས་ཚང་མ་ལ་ཡ་འདི་བརྙན་ཐུང་འདི་གཟིགས་པ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།